རྒྱལ་སའི་མངའ་ཁུལ་གནས་བཞུགས་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་གུས་པ་སྐལ་བཟང་ཚེ་རིང་གིས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨེ་ནས་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་ཞུ་ཡ་ཡིན། ཨེ་ནས་འདི་དེ་དང་སྦྲགས་བྱས་ནས་ད་དེ་རིང་འདིར་ཅིག་དྲ་རྒྱའི་ནང་ནས་ཅིག་བཅར་དགོས་བྱས་སོང་། ཨེ་ནས་འདི་རྒྱུ་མཚན་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ད་ལྟ་དཔྱ་ཁྲལ་དང་འབྲེལ་བའི་ཐོག་ནས་བཀའ་མོལ་ཚིག་གཅིག་གཉིས་ཞུས་ན་བྱས་ནས་ད་ང་དེ་འདྲས་ད་ལྟ་ཚོགས་གཙོ་གཞོན་པ་མཉམ་དུ་བཀའ་མོལ་བྱུང་སོང་། ཨེ་ནས་ཡིན་ནའི་ད་ལྟ་བར་དུ་ཡང་ཅིག་གི་ག་རེ་ཟེར་དགོས་རེད། དྲ་ལམ་ཐོག་ནས་འདུག་ཞུ་ཡ་བྱུང་མ་སོང་། བྱས་ཙང་ད་རེས་འདུག་ཞུ་དགོས་རྒྱུ་མཚན་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ང་རང་ཚོ་ད་ལྟ་རྒྱལ་སའི་མངའ་ཁུལ་གནས་སྡོད་ཨེ་ནས་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཀྱིས་ད་ད་རེས་2021 ད་ཅིག་ང་རང་ཚོ་བོད་མིའི་སྒྲིག་འཛུགས་ཟེར་ནས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཨེ་ནས་ད་སྲིད་སྐྱོང་གི་འོས་བསྡུ་ཆེན་མོ་སླེབས་ལ་ཉེ་བ་ཡིན་དུས། ཨེ་ད་ག་ནང་བཞིན་གྱི་དེ་སྤྱི་འཐུས་སླེབས་ལ་ཉེ་བ་ཡིན་དུས་ཙམ་ནས་ཨེ་འདིའི་ཐོག་ལ་ཡང་དཔྱ་ཁྲལ་ཕུལ་མཁན་ཨེ་ནས་འོས་བསྡུ་དེབ་སྐྱེལ་གནང་མཁན་བྱས་ནས་ད་འདི་གས་ཀྱི་ཐོག་ལ་ཡང་ད་ང་རང་ཚོ་རྒྱལ་སའི་མངའ་ཁུལ་བཞུགས་མཁན་གྱི་ཅིག་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མའི་གི་ཐོག་ནས་ཅིག་དངོས་གནས་དཔྱ་ཁྲལ་ཕུལ་ཡ་དང་འོས་བསྡུ་དེབ་སྐྱེལ་བྱེད་མཁན་གྱི་བརྒྱ་ཆ་འདྲ་པོ་ཞེ་དྲག་ཚད་མཐོ་པོ་རེད་བཞག་ཨེ་ནས་འདི་ཡིན་དུས་ད་ང་རང་ཚོ་ས་གནས་ལ་གཞི་བཞག་པ་ཡིན་ན་མི་ས་གནས་ལ་ད་ག་རེ་ཟེར་དགོས་རེད། མི་300 50 400ཟེར་གྱི་ཡོད་རེད། ད་350ཙམ་ཅིག་མ་གཏོགས་ཡོད་མ་རེད། འདི་ཡིན་དུས་ཙམ་ནས་ད་འདིའི་གི་ཐོག་ནས་ད་ང་རང་ཚོ་ལོ་17མན་པའི་སྤུ་གུ་དེ་གའི་མར་ཕུད་བྱས་ནས་ཨེ་ནས་ད་མི་རྒན་པ་ཧ་ལམ་ད་300ཟ་མ་ཟིན་པ་ཅིག་དེ་འདྲའི་ཅིག་ལ་ཡང་ང་ཚོས་ད་རྩིས་ཀྱི་ཐོག་ནས་འགྲོ་སྟངས་འདྲ་པོ་ཅིག་དེ་འདྲའི་རེད་ཤག་འདི་ཡིན་དུས་ཙམ་ནས་ཨེ་ད་རེས་ཡང་དཔྱ་ཁྲལ་ཕུལ་མཁན་ཨེ་ནས་མི་འབོར་ཆ་བཞག་པ་ཡིན་ན་ད་250ང་གྲངས་ཤིག་དེ་འདྲ་བྱུང་སོང་། འདི་ཡིན་དུས་ཙམ་ནས་ཨེ་ནི་བརྒྱ་ཆ་དུ་མ་སོང་ཞེ་དྲག་ཚད་མཐོ་པོ་ད་བརྒྱ་ཆ་82 83དེ་འདྲའི་ཅིག་གི་དཔྱ་ཁྲལ་ཕུལ་མཁན་འདུག་བྱུང་སོང་། ཨེ་ནི་བྱུང་བ་ནང་བཞིན་གྱི་ད་ག་ནང་བཞིན་གྱི་ད་འོས་བསྡུ་དེབ་སྐྱེལ་འདུག་གནང་ཡོད་རེད། ཡིན་པ་ཡིན་ནའི་ཡང་དཔྱ་ཁྲལ་ཕུལ་མཁན་ཁག་ཅིག་ད་ལྟ་འོས་བསྡུ་དེབ་སྐྱེལ་བྱེད་ཡ་ལ་སྐུ་ངལ་འཕྲད་བསྡད་ཡོད་རེད། འདི་ག་རེ་ཡིན་ཞུས་པ་ཡིན་ན་ད་ལྟ་གསར་པ་གསར་རྐྱང་དེ་འདྲས་ང་ཚོ་ས་གནས་ནས་ད་ལྟ་དཔྱ་ཁྲལ་ལག་དེབ་བཟོ་མཁན་མི་ཚང་ད་ཕལ་ཆེར་དྲུག་ཙམ་ཡོད། འདི་ཡིན་དུས་འདི་བྱས་ཨེ་ད་ག་ནང་བཞིན་གྱི་ཅིག་ལག་དེབ་བོར་བརླག་ཤོར་ནས་ཡང་ལག་དེབ་མེད་པ་དེ་འདྲས་ཡོད་རེད། འོ་ད་འདི་བྱས་ནས་གང་ལྟར་ད་དཔྱ་ཁྲལ་ཕུལ་མཁན་དེ་གས་ཞེ་དྲག་ཡག་པོ་བྱུང་སོང་། བྱུང་བ་གཞིར་བཟུང་གི་ད་ད་ལྟ་ས་གནས་ས་ཐོག་ལ་ཡང་དཔྱ་ཁྲལ་ཕུལ་མཁན་གྱི་ཐོག་ད་གང་ཅི་ཅེག་དང་དངུལ་བྱུང་བ་དེ་བསྡོམས་བྱས་ནས་སྒོར་མོ་447,762། 447,762འདུག་བྱུང་སོང་། འདི་བྱུང་བ་གཞིར་བཟུང་གི་ད་ཕ་གི་སྐུ་ཚབ་དོན་གཅོད་ཀྱི་དངུལ་གཉེར་ཆེན་པོ་ལ་ཕར་ཕུལ་ཚར་བ་རེད། ཕུལ་ཚར་བ་གཞིར་བཟུང་གི་ཕ་ནས་ཚུར་སྤྱི་ཟླ་10པའི་ཏ་རིག་19ལ་བྱུང་འཛིན་གནང་བྱས་ནས་ད་བྱུང་འཛིན་འདི་འདུག་སེ་རེད། འདི་གཅིག་ཕར་ངས་སྙན་སེང་ཞུ་ཡ་ཡིན། ཨེ་ནས་འདི་དང་སྦྲགས་བྱས་ནས་ཨེ་ད་ག་ནང་བཞིན་གྱི་ད་ལྟ་ཡང་རྣམ་པ་ཚོར་གསལ་པོ་གཅིག་ག་རེ་དེ་རིང་ཞུ་ཡ་གནད་འགག་འདྲ་ཆགས་ཟེར་ན། ད་ལྟ་སྤྱི་ཟླ་9པའི་གི་སྔོན་ལ་ད་ལྟ་ལག་དེབ་རྙིང་པ་ཁག་ཅིག་ལ་ཡང་ཕྱག་དངུལ་གནང་མཁན་བྱུང་བ་རེད་དེ་ཕྱག་དངུལ་ཞུས་ཡོད་མ་རེད། འདི་ག་རེ་ཞུས་པ་ཡིན་ན་འདིའི་སྔོན་ལ་ཡང་ད་ལྟ་ཕྱག་དངུལ་གནང་མཁན་དེ་འདྲས་བྱུང་སོང་། བྱུང་བ་རེད་དེ་ཡང་ས་གནས་ས་ཐོག་ནས་ད་ང་ལས་ཀ་བྱེད་མཁན་ཡིན་དུས་ངས་གས་ཕྱག་དངུལ་དེ་ཞུས་པ་ཡིན། ཞུས་ནས་ཨེ་ནས་ལག་དེབ་རྙིང་པའི་ཐོག་ལ་ཡང་ཅིག་ཕ་གི་ད་བྱུང་འཛིན་ཕུལ་ཡག་ལ་སོགས་པ་འདུག་བྱས་པ་ཡིན་ཏེ། ཨ་ནི་ཡང་དེ་ནས་ཕ་གི་དཔལ་འབྱོར་ལས་ཁུངས་གཞི་བཞག་པའི་ཐོག་ནས་སྐུ་ཚབ་དོན་གཅོད་ནས་ད་ག་རང་བཀའ་ཕེབས་ཡོང་གི་འདུག་ལག་དེབ་རྙིང་པ་ལ་ཡང་དཔྱ་ཁྲལ་མ་བསྡུ་རོགས་གྱིས། ཡིན་གཅིག་མིན་གཅིག་ལག་དེབ་རྙིང་པ་ཚོ་གསར་པ་བཟོ་དགོས་རེད་ཟེར་ནས་འདི་འདུག་བཀའ་ཕེབས་བྱས་ནས་ང་རང་ལ་དམིགས་བསལ་ད་ལྟ་ཡང་ཅིག་ཝ་ཊི་སེབ་ནང་ལ་མེ་སེ་ཇི་འདུག་གནང་སོང་། འདིའི་གི་གནད་དོན་འདིའི་ཐོག་ནས་ཨ་ནི་ད་ལྟ་ཕྱི་ཟླ་9པའི་སྔོན་ལ་ཡང་དཔྱ་ཁྲལ་ཕུལ་མཁན་ལག་དེབ་རྙིང་པ་ཁག་རེ་ཟུང་ལ་ཡང་ཕྱག་དངུལ་ཞུ་མ་ཐུབ་བྱུང་སོང་། འདིའི་གནད་དོན་འདི་འདུག་སེ་ཡིན་བྱས་དེ་རིང་གསལ་པོ་བཟོ་ཡག་འདོད་པ་བྱུང་སོང་། འདི་རེད། ད་དེ་ནས་ངས་སྤྱི་ཟླ་9པའི་ཏ་རིག་2ནས་ད་འོས་བསྡུའི་ལས་རིམ་དེ་འདུག་འགོ་ཚུགས་བྱས་ནས་ཨ་ནི་དེ་ནས་ཕ་གིའི་ཅིག་དུས་ཚོད་མཐའ་མའི་དུས་ཚོད་ཀྱི་རྩ་འཛིན་འདུག་བཟོས་གནང་བ་རེད། བཟོས་གནང་བ་གཞིར་བཟུང་གི་འདིའི་པ་དེ་ནས་ཡང་འདི་བཞུགས་དེ་རྗེས་ལ་ཡང་ད་ས་གནས་ས་ཐོག་ད་མང་པོ་ཕྱིན་ནས་ད་ཅིག་ བསམ་ཚུལ་མང་པོ་ཞིག་སླེབས་བྱས་ནས་འདི་འདྲའི་རྐྱེན་པས་ཀྱི་ད་དབུས་འོས་བསྡུ་ལྷན་ཁང་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ས་གནས་ས་ཐོག་གི་ད་ང་རང་ཚོ་ཅིག་འཛམ་བུ་གླིང་འདི་ནང་ལ་བོད་པ་ཡོད་སའི་ས་གནས་ས་ཐོག་གི་འོས་བསྡུ་འགན་འཛིན་རྣམ་པ་ཚོ་ཡིན་ནའི་རེད། ཚང་མས་ཀྱི་ཨ་ནི་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ཡང་དུས་ཚོད་འདི་འདུག་སེ་ཕར་འགྱངས་ཅིག་གནང་པ་རེད། ཨོ་ཕར་འགྱངས་འདི་གནང་བྱས་ནས་འདིའི་སྐབས་དེ་ལ་བཀའ་ག་རེ་ཕེབས་ཡོད་ཞུས་པ་ཡིན་ན། ལག་དེབ་རྙིང་པ་ནང་ལ་ཡ་ཨ་ནི་འོས་བསྡུ་དེབ་སྐྱེལ་བྱས་ན་འགྲིག་གི་ཡོད། ཡིན་པ་ཡིན་ནའི་ལག་དེབ་རྙིང་པ་དེ་ཡིན་གཅིག་མིན་གཅིག་ཕམ་ཤོག་བརྒྱངས་ནས་གསར་པ་བཟོ་རོགས་བཟོ་དགོས་ཡོད། ཨ་ནི་ས་གནས་ས་ཐོག་འགན་འཁྱེར་དགོས་ཡོད་ཅེས་འདུག་སེ་བཀའ་ཕེབས་ཤག་བཀའ་ཕེབས་པ་གཞིར་བཟུང་གིས་ད་ལག་དེབ་རྙིང་པ་དཔྱ་ཁྲལ་ཕུལ་མཁན་ཆ་ཚང་ལ་འདུག་སེ་ཕ་གིར་དཔྱ་ཁྲལ་ཞུས་པ་ཡིན། ཞུས་བྱས་ནས་ཨ་ནི་སྐབས་དེ་ལ་ཡ་ཅིག་དོ་བདག་སོ་སོ་ལ་ཡ་ཨ་ནི་ཡིན་གཅིག་མིན་གཅིག་ལག་དེབ་གསར་པ་བཟོས་གནང་ཡ་ཕམ་ཤོག་བརྒྱང་དགོས་རེད། ཨ་ནི་འདི་འདུག་སེ་ཕ་ནས་ད་ག་རེ་ཟེར་དགོས་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་བཀའ་དགོངས་གཞིར་བཟུང་གིས་ད་སྐུ་ཚབ་དོན་གཅོད་མཆོག་ནས་འདུག་སེ་བཀའ་ཕེབས་ཀྱི་འདུག་ཟེར་བྱས་ནས་ཆ་ཚང་འགྲེལ་བཤད་ཞུས་པ་ཡིན། ཞུས་པ་གཞིར་བཟུང་གིས་ད་ཕལ་ཆེར་མི་ཉི་ཤུ་རྩ་གྲངས་ཅིག་གིས་འདུག་སེ་ལག་དེབ་རྙིང་པའི་ད་ལྟ་ཐོག་ལ་ཡ་ལག་དེབ་གསར་པ་བཟོས་ཕམ་ཤོག་བརྒྱངས་བྱས་ནས་ང་ལ་ཚུར་གནང་སོང་། གནང་དེ་གའི་ཚུར་ཆ་ཚང་རག་སོང་། ད་ཡིན་པ་ཡིན་ནའི་ད་ལྟ་ཕལ་ཆེར་དྲུག་བདུན་ཞིག་གིས་ད་ལྟ་ཕམ་ཤོག་དེ་གའི་ཚུར་འབྱོར་མ་སོང་། ད་མ་འབྱོར་འདི་ཕལ་ཆེར་ད་ཕ་གིའི་ཕམ་ཤོག་རྒྱང་ཡ་དང་དེ་གའི་ལ་ད་དཀའ་ངལ་གང་ཡང་ཡོད་མ་རེད་དེ། ཡིན་ནའི་ད་པར་རྒྱག་ཡ་ལ་སོགས་པ་ད་ག་ནང་བཞིན་གྱི་ད་ལྟ་ཏོག་དབྱིབས་ནད་དུག་རྐྱེན་པས་ཀྱི་ཕར་འགྲོ་ཚུར་འགྲོ་བྱེད་ཡ་ད་འདི་འདྲའི་སྐུ་ངལ་འཕྲད་ཡ་དང་འདི་འདྲའི་གི་ཐོག་ནས་ཕལ་ཆེར་ཁག་བསྡད་པ་རེད་བསམ་གྱི་འདུག་དེ་ཡིན་དུས། ད་ལྷག་འདི་ག་ད་ལྟ་དྲུག་བདུན་ལྷག་བསྡད་པ་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་ནས་ད་སྦྲག་ཐོག་ནས་བཏང་ན་འགྲིག་གི་འདུག་སྦྲག་ཐོག་ནས་བཏང་། ཨ་ནས་ཡང་ཚུར་ཕམ་ཤོག་འདི་གའི་ཚུར་མ་བཏང་སྔོན་ལ་ཁ་པར་ཅིག་ཡིན་གཅིག་མིན་གཅིག་གནང་བ་ཡིན་ན་ཡང་ང་ཚོ་ཕར་ཚུར་ཕམ་ཤོག་འདིའི་ནང་ལ་ག་རེ་ག་རེ་འགྲིག་གི་འདུག་འགྲིག་གི་མི་འདུག་ད་འདི་རྣམ་པ་ཚོ་མཁྱེན་པའི་བདག་པོ་རེད་དེ། ཡིན་ནའི་ད་ལྟ་འདི་དཔལ་འབྱོར་ལས་ཁུངས་དང་ཨ་ནི་ད་ལྟ་སྐུ་ཚབ་དོན་གཅོད་བརྒྱུད་བྱས་ད་རིང་ཕམ་ཤོག་འདིའི་ཐོག་ལ་ཡང་མི་30་གྲངས་འདིའི་ཐོག་ལ་ལས་ཀ་བྱེད་དགོས་ཡོད་དུས་འདི་འདྲའི་གི་ཐོག་ནས་བཀའ་འདྲི་གནང་ཡ་དང་གནད་འགག་དང་འདི་འདྲ་མང་པོ་འདུག་འདི་ཡིན་དུས་ཡང་འདི་ཕར་གསལ་པོ་ཞུས་བྱས་ནས་ཨ་ནི་ཡང་སེ་ཡང་སེ་བཀའ་འདྲི་ཞུ་མི་དགོས་ཡ་འདི་འདྲའི་ཅིག་གི་འབད་བརྩོན་བྱས་པ་ཡིན་ན། ཨ་ནི་ཅིག་ཕན་ཚུན་གཉིས་ཀའི་ལས་ཀ་བྱས་སྟབས་བདེ་བྱས་འདི་འདྲས་ཡོང་ས་རེད། ད་ལྟ་ཁག་གཅིག་གཉིས་ཅིག་ད་ག་རང་གནང་སོང་། དང་པོ་ཕམ་ཤོག་ཚུར་མ་བཏང་སྔོན་ལ་ཕམ་ཤོག་འདི་འདི་བརྒྱངས་ཡོད། འདི་འདི་ཡོད། འདི་འདི་ཡོད། ངས་ཀྱིས་ཕར་ག་འདྲ་ག་འདྲ་ག་འདྲ་རེད་ཟེར་ནས་སྐད་ཆ་དྲིས་བྱས་འདུག་ཅིག་ལས་ཀ་བྱས་བསྡད་པ་ཡག་པོ་ཅིག་ཡོང་གི་འདུག་འདི་ཡིན་དུས་ད་གང་ལྷག་བསྡད་པ་ཡོད་ནའི་འདི་གའི་ཚུར་ཡིན་གཅིག་མིན་གཅིག་གནང་རོགས་གྱིས། བྱས་ནས་ཡང་དེའི་གལ་སྲིད་ཡང་དེ་དུས་ཚོད་ཏག་ཏག་གནང་མ་ཐུབ་པ་དང་ཡང་འོས་བསྡུའི་ལས་རིམ་ཐོག་ནས་དེ་ཚོ་ལ་ཡང་འགྱུར་བ་འགྲོ་བ་ཡོད་པ་ཡིན་ན། ཨ་ནི་ཡང་ང་རང་གི་ལས་འགན་དེ་རྣམ་པ་ཚོ་ལ་མར་གསལ་བཤད་ཞུས་མ་གོ་མ་ཐུབ་པ་ཞུ་ཡ་རེད། འདི་གཅིག་ད་ཞུ་ཡ་གི་དེ་རིང་གོ་སྐབས་ཡག་པོ་ཞིག་རག་སོང་། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདི་དང་སྦྲགས་བྱས་ད་ད་རིང་ཁྱོན་བསྡོམས་བྱས་ནས་ད་མི་ཕལ་ཆེར་30་གྲངས་ཅིག་དཔྱ་ཁྲལ་ལག་དེབ་གསར་པ་བཟོ་ཡག་གི་འདུག་སེ། ད་ཕམ་ཤོག་རྒྱང་ཡ་ལ་སོགས་པ་ད་ག་ནང་བཞིན་གྱི་ཅིག་འགའ་ཤས་ད་ལྟ་མི་དྲུག་ཅིག་ལག་དེབ་གསར་པ་གསར་རྐྱང་བཟོས་གནང་གི་ཡོད་རེད། ད་ག་ནང་བཞིན་གྱི་མི་གཉིས་གསུམ་ཅིག་ལག་དེབ་བརླག་བྱས་ནས་གསར་པ་བཟོས་གནང་གི་ཡོད་རེད། དེའི་ཁྲོད་དེ་གས་ད་ལག་དེབ་རྙིང་པ་གསར་པ་བཟོ་མཁན་བྱས་ནས་ད་དེ་གས་ཕར་དཔལ་འབྱོར་ལས་ཁུངས་ཕུལ་བ་གཞིར་བཟུང་གིས་ད་དཔལ་འབྱོར་ལས་ཁུངས་ནས་ཡང་འགའ་ཤས་ལ་དོགས་འདྲི་དང་བཀའ་འདྲི་དེ་འདྲས་འདུག་འདི་གའི་ཆ་ཚང་ས་གནས་ས་ཐོག་གི་ང་རང་ཚོ་འབྲེལ་ཡོད་ད་སུ་དང་སུ་ཡིན་པ་ཡིན་ནའི་འདི་གའི་འབྲེལ་བ་ཞུས་བྱས་ནས་ཡང་ཕར་འདི་བཀའ་ལན་དེ་ཕར་དོགས་འདྲི་འདི་གའི་ལ་ཕར་ལན་འདེབས་ཞུ་ཡ་དང་ཨེ་ནས་ཕར་ཡིག་ཐོག་ནས་འབྲེལ་བ་ཞུ་ཡ། སྐུ་ཚབ་དོན་གཅོད་བརྒྱུད་ནས་དཔལ་འབྱོར་ལས་ཁུངས་ལ་འབྲེལ་བ་ཞུ་ཡ། སྐུ་ཚབ་དོན་གཅོད་ཀྱི་ཕ་གིའི་ད་ག་རེ་ཟེར་དགོས་རེད། དཔྱ་ཁྲལ་འགན་འཛིན་ཚེ་དཔག་ལགས་ལ་ཕར་འབྲེལ་བ་ཞུ་ཡ་ལ་སོགས་པ་འདི་གས་བྱས་ནས་མཐའ་དོན་ད་དཔལ་འབྱོར་ལས་ཁུངས་ནས་ད་ཧ་ལམ་ཆ་ཚང་ལ་དཔྱ་ཁྲལ་ལག་དེབ་བཟོ་ཡ་འདུག་སེ་ཐུགས་གཏན་འཁེལ་འདྲ་བོ་བྱས་སོང་། ད་དཔྱ་ཁྲལ་ལག་དེབ་དེ་དངོས་གནས་བྱས་ན་ད་ཚོད་སླེབས་རན་པ་རེད་དེ། ཡང་ཁ་སང་བདུན་ཕྲག་གཅིག་གཉིས་ཅིག་སྔོན་ལ་ཕ་གིའི་གངས་ཅན་སྐྱིད་གཤོངས་རྣམ་པ་ཚོས་མཁྱེན་གྱི་རེད། ཕ་གིའི་ལས་བྱེད་གཅིག་གཉིས་ཅིག་ལ་ནད་རྟགས་ཐོན་བྱས་ནས་འདི་འདྲའི་རྐྱེན་པས་ཀྱི་ཡིག་ཚང་སྒོ་རྒྱག་ཡ་ལ་སོགས་པ་འདི་འདྲའི་ཕྱག་ལས་གནང་ཡ་ལ་འགོག་རྐྱེན་འདྲ་བོ་ཆགས་བྱས་ནས་འདི་འདྲའི་ཐད་དེ་འགག་བསྡད་པ་ཡིན་ས་རེད། ཡིན་པ་ཡིན་ནའི་ད་གང་མགྱོགས་མགྱོགས་ཤིག་དེ་སླེབས་ཡ་ལ་ད་ཐུགས་གཏན་འཁེལ་བྱུང་སོང་། འདི་གཅིག་མཁྱེན་རྟོགས་ཆེད་དུ་ཞུ་ཡ་ཡིན། ད་ཡིན་པ་ཡིན་ནའི་ཡང་ད་ལྟ་ཕམ་ཤོག་གཉིས་ཅིག་མི་ཚང་མི་གཉིས་ཅིག་ཕམ་ཤོག་གཉིས་ཅིག་ཆ་རྐྱེན་ ད་ལྟ་ཕར་དགོས་ཆ་རྐྱེན་ད་ཕར་ཕུལ་དགོས་ཡ་དེ་འདྲའི་མ་ཚང་ཅན་འདུག་ད་ལྟ་ངའི་འཁྲིས་ལ་བསྡད་ཡོད། འོ་དེ་གསལ་པོ་ཞུ་གི་ཡིན། འདི་བྱས་དེ་འདྲ་འདྲ་བྱས་རྣམ་པ་ཚོ་ད་ལྟ་དེ་དཔྱ་ཁྲལ་ཕུལ་རྒྱུ་ལྷག་བསྡད་པ་དང་ཡང་ལོ་འགའ་ཤས་འགའ་ཤས་དེ་འདྲའི་དཔྱ་ཁྲལ་ལྷག་བསྡད་པ་དང་ད་ག་ནང་བཞིན་གྱི་གཅིག་གི་ཡང་དེབ་བརླག་བྱས་ནས་ལག་དེབ་མེད་པ་ལ་སོགས་པ་འདི་འདྲའི་དང་ཡང་གཅིག་སྤུ་གུ་བུ་ཕྲུག་ལོ་18་སླེབས་བྱས་ནས་ལག་དེབ་བཟོ་རྒྱུ་ལྷག་བསྡད་པ་འདི་འདྲའི་ཡོད་པ་ཡིན་ན་ད་ད་ལྟ་དུས་ཚོད་ཀྱི་གོ་སྐབས་ཅིག་གནང་ཡོད་རེད། འདི་ཡིན་དུས་ད་ཅིག་གི་ག་རེ་ཟེར་དགོས་རེད། དཔྱ་ཁྲལ་ལག་དེབ་གསར་པ་བཟོ་ཡ་ཡིན་ནའི་རེད། ཡང་ཅིག་གི་ཕ་གིའི་དངུལ་ཕུལ་རྒྱུ་ལྷག་བསྡད་པ་ཡོད་པ་ཡིན་ནའི་རེད། དེབ་ཡོད་བྱས་འདི་གས་དགོངས་པ་བཞེས་ཀྱི་རེད་ལ་དགོངས་པ་རྒྱ་ཆེན་པོ་བཞེས་ནས་ད་འོས་བསྡུའི་ནང་ལ་ཆ་ཤས་ལེན་ཡ་ལ་རྣམ་པ་ཚང་མས་ཀྱི་ད་མི་ཐུགས་འགན་བཞེས་ཀྱི་རེད། བཞེས་རོགས་གནང་བྱས་འདི་ཞུ་ཡ་ཡིན། ད་དཔྱ་ཁྲལ་ལག་དེབ་འདི་ནི་ད་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དང་། ད་ག་ནང་བཞིན་ང་རང་ད་ལྟ་དཔྱ་ཁྲལ་གྱི་ལག་དེབ་ཀྱི་ཐོག་ནས་ད་དཔྱ་ཁྲལ་དོ་དམ་ཟེར་དགོས་རེད། ལས་བྱ་ཟེར་དགོས་རེད། ལས་ཀ་བྱེད་མཁན་ཟེར་དགོས་རེད། དེ་འདྲའི་ཅིག་ཡིན་པའི་ཆ་ནས་ད་ང་ཚོ་རྒྱལ་སའི་མངའ་ཁུལ་གནས་སྡོད་བོད་རིགས་བོད་པ་ཡོངས་རྫོགས་པ་ལ་ད་དཔྱ་ཁྲལ་ལག་དེབ་གསར་པ་ཕུལ་ཐུབ་ཡ་ལ་དེ་འདྲའི་ཅིག་བྱུང་ན་བསམ་པའི་གི་ད་ཆོད་སེམས་འདྲ་པོ་འདུག་སེ་ཡོད། དཔེར་ན་ང་ཚོ་ད་རྒྱལ་སའི་མངའ་ཁུལ་ཆ་བཞག་པ་ཡིན་ན། ད་དངོས་གནས་གཅིག་ཨ་མི་རི་ཀའི་ནང་གི་གནད་འགག་ས་ཆ་གཅིག་དང་། འདིར་ཡོད་བསྡད་མཁན་གྱི་ད་མི་འབོར་ཆེན་པོ་མ་རེད། མི་འབོར་ཉུང་ཉུང་རེད། མི་350 400་ད་སྤུ་གུ་བསྡོམས་ནས་ཕར་400་ལྷག་ཙམ་ཅིག་འདུག་གསུང་གི་ཡོད་རེད། ཡིན་པ་ཡིན་ནའི་ད་མི་ཡོད་བསྡད་པ་དེ་གས་ང་ཕུད་བྱས་ནས་མི་ད་དེ་ཡོད་མཁན་དེ་གས་གཅིག་གསར་འགོད་པ་རླུང་འཕྲིན་གྱི་ཕྱག་ལས་གནང་མཁན་ལ་སོགས་པ། ད་ག་ནང་བཞིན་གྱི་ཅིག་དེ་ICT་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཅིག་གཞུང་འབྲེལ་མིན་པའི་ཚོགས་པ་མ་གཅིག་ཟེར་ཡ་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་དཔེ་ང་རང་ཚོ་དུ་བ་ཅིག་World Bank་ཟེར་གྱི་འདུག་བ། དེ་འདྲའི་འཛམ་བུ་གླིང་དངུལ་ཁང་ཆེན་པོའི་ནང་ཕྱག་ལས་གནང་མཁན་ཡོད་རེད། ད་ག་ནང་བཞིན་ཆེད་ལས་པ་ང་རང་ཚོ་ཨེམ་ཆི་ཚད་ལ་ལྡན་པ། སོ་སོ་སྒེར་གྱི་ཡང་ཅིག་སྨན་ཁང་ཟིན་ཐུབ་མཁན། ད་ད་ལྟ་ང་ཚོ་དཔེར་ན་དཔེ་མཚོན་ཞུས་པ་ཡིན་ན་འཇིགས་མེད་ལྷ་རྩེ་ལགས་ད་ང་ཚོ་སོགས་ཀྱི་བྱས་ང་རང་ཚོ་བོད་པ་ཡོངས་རྫོགས་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་ནང་བཞིན་གྱི་ད་ད་ལྟ་ཆོས་སྒྲོན་ལགས་ད་ལྟ་བསྟན་འཛིན་ཆོས་སྒྲོན་ལགས་འདུག་སེ་ཡོད་རེད། དེ་དང་དེ་བཞིན་པའི་གི་ད་དཔྱ་ཁྲལ་ཨེ་ཀའུན་ཊེན་ཊི་མང་པོ་ཞེ་པོ་ཅིག་ཡོད་རེད། ད་དངོས་གནས་ཅིག་ག་རེ་ཟེར་དགོས་རེད། ཨ་མི་རི་ཀའི་མི་དང་དཔུང་པ་འདྲ་མཉམ་བྱས་ནས་ད་ཕྱག་ལས་གནང་མཁན་མང་པོ་ཞེ་པོ་ཅིག་ཡོད་དུས། ཚང་མས་ཀྱི་ད་ཅིག་ང་རང་ཚོ་རྩ་དོན་དང་དཔྱ་ཁྲལ་ཕུལ་ཡ་དང་དཔྱ་ཁྲལ་འདི་གནད་འགག་དང་དཔྱ་ཁྲལ་ལག་དེབ་འདི་རྒྱབ་ལྗོངས་དང་འདི་གའི་ཚང་མ་ད་རྣམ་པ་ཚོས་གསལ་ཞིང་གསལ་བོ་མཁྱེན་གྱི་ཡོད་དུས། ད་ང་ལས་ཀ་བྱེད་མཁན་ལ་ཡང་མཐུན་འགྱུར་གནང་བྱས་ནས། ངའི་གི་ད་བསམ་དོན་འདི་འགྲུབ་ཡ་ལ་རྒྱབ་སྐྱོར་གནང་ནས་རྒྱལ་སའི་མངའ་ཁུལ་གྱི་ད་བོད་པ་ཡོངས་རྫོགས་ལ་ལག་དེབ་གསར་པ་ཕུལ་ཡ་དང་ཡོངས་རྫོགས་ཀྱི་མ་འོངས་པ་ལ་ད་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནང་བཞག་པའི་དམངས་གཙོ་འདི་ལོངས་སུ་སྤྱོད་ཐུབ་ཡ་དང་། འདིའི་ཐོག་ལ་ཡང་ང་རང་ཚོས་ཀྱི་ག་རེ་ཟེར་དགོས་རེད། ཕྱར་གྲུ་མཉམ་འདེགས་བྱེད་ཐུབ་ཡ་གི་ངས་སྨོན་འདུན་དང་རེ་བ་ཞུ་གི་ཡིན། འདི་གཅིག་ཡིན། དེ་ནས་ད་ད་ལྟ་དཔྱ་ཁྲལ་ལག་དེབ་གསར་པ་འདི་འདི་རེད། ཡང་དེ་བཀའ་འདྲི་གནང་མཁན་དེ་འདྲས་འདུག། འདི་བྱས་དེ་ནས་འདུག་སེ་བྱས། ད་སྔས་མ་ཡིན་ན་ད་ཕ་མིང་ཕ་ཡུལ་སྐྱེས་ཡུལ་ད་མང་པོ་ཅིག་ཡོད། འདི་མེད་པ་བྱས། ད་དེ་རིམ་པ་གསུམ་ཅིག་འདུག་བཟོས་བཞག་ཤག། མཚན་བྱས་སྐྱེས་ཡུལ་བྱས་ཕ་ཡུལ་ཟེར་ཡ་དེ་འདུག་བྱས། ད་གང་བྱས་དཔྱ་ཁྲལ་ལག་དེབ་འདི་ཡང་དངོས་གནས་ཧ་ལས་པའི་ཅིག་སྙིང་རྗེ་པོ་དང་ཡག་པོ། ད་ག་ནང་བཞིན་གྱི་ད་རྟེན་འབྲེལ་ཡག་པོ། ད་ཁོར་ཡུག་རྒྱལ་བ་རིན་པོ་ཆེ་ཁམས་རེད། ལྗང་གུ་རེད། ད་ག་ནང་བཞིན་འཛམ་བུ་གླིང་ཁོར་ཡུག་ལྗང་གུ་རེད། འདིའི་སྒང་ལ་ཡ་གསེར་གྱི་ཡི་གེ་བྲིས་བཞག་པ་དང་སྒང་དེ་ལ་ཡ་དགའ་ལྡན་ཕོ་བྲང་གི་འཁོར་ལོ་ཡོད་པ། དངོས་གནས་ད་འདི་འདྲའི་དེབ་ཉར་ཡ་སོ་སོ་ལ་ཅིག་ཉར་ཡ་རག་པ་དེ་སྐལ་པ་བཟང་པོ་དང་བསོད་བདེ་ཆེན་པོ་ཅིག་ངོས་འཛིན་གནང་གི་རེད། གནང་རོགས་གནང་ཞུ་ཡ་ཡིན། འོ་འདི་བྱས། ད་དང་པོ་འདི། གཉིས་པ་འདི་ལ་ད་ད་ལྟ་དེབ་འདི་འདྲའི་བྷུ་ལུ་བུག་ཟེར་གྱི་འདུག་སྔོ་ནག་ཅིག་འདི་ད་ལྟ་ང་ཚོ་འདི་རེད་ཤག། དང་བླངས་ཞལ་འདེབས་ཟེར་ཏེ། ད་སྔས་མ་ཡིན་པ་ཡིན་ན་ད་ལྟ་འདི་ཕྱི་རྒྱལ་ཁག་ལ་གནང་གི་ཡོད་ས་རེད། ང་རང་ཚོ་བོད་པ་ལ་ལག་དེབ་ལྗང་གུ་ཡོད་རེད་པ། ཕྱི་རྒྱལ་ཁག་ལ་གནང་གི་ཡོད་ས་རེད། ཡིན་པ་ཡིན་ནའི་ད་ད་ལྟའི་ཆ་ལ་ཡ། ད་ང་ཚོ་དཔེར་ན་རྒྱ་གར་ཅིག་ང་ཚོ་རྒྱ་གར་བསྡད་པའི་སྐབས་ལ་ཡིན་ན་ང་ཚོ་ཚང་མ་RC་སྒང་ལ་བསྡད་ཡོད་དུས་ཙམ་ནས་ང་རང་ཚོ་བོད་པ་སྐྱབས་བཅོལ་རང་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་ང་ཚོ་འདིར་ཨ་མི་རི་ཀ་སླེབས་བྱས་ནས་འདིར་ཨ་མི་རི་ཀ་ནང་ལ་ཡོད་མཁན་བོད་པ་བརྒྱ་ཆ་90་གོ་གྲངས་ཅིག་ ད་ཕ་གི་ཨ་མི་རི་ཀ་མི་སེར་རང་བྱས་ནས་ཕྱི་རྒྱལ་རང་གི་མི་གི་ཐོབ་ཐང་དང་ཁུངས་ཡིན་པའི་ཆ་ནས། ད་ང་རང་ཚོའི་དཔྱ་ཁྲལ་ལག་དེབ་དེ་ཡང་ད་ང་རང་མེད་ན་མེད་ཐབས་རེད། དེ་དེ་བཞིན་པའི་གི་ད་ང་རང་ཚོ་ད་Blue Book ཕྱི་རྒྱལ་མིའི་གི་ཐོག་ནས་ཡང་ང་ཚོ་ཕ་གིའི་བོད་མིའི་གི་རྩ་དོན་ཡིན་ནའི་རེད། བོད་མིའི་སྒྲིག་འཛུགས་ཡིན་ནའི་རེད། དེ་གས་ལ་ཡང་ཅིག་དཔལ་འབྱོར་གི་རྒྱབ་རྟེན་མེད་ན་མེད་ཐབས་ཡིན་དུས། དེ་གས་ལ་ཞལ་འདེབས་གནང་མཁན་གང་མང་མང་ཅིག་གི་རྒྱབ་སྐྱོར་གནང་ཡག་དང་། ཨ་ནི་Blue Book དེ་ཅིག་ང་རང་ཚོ་ད་འདི་ཕྱི་རྒྱལ་གྱི་རེད་མ་གསུངས་ནས། ང་རང་ཚོ་ད་ཅིག་ཕྱི་རྒྱལ་མི་གི་ཁོངས་ལ་ཡོད་དུས། ཨ་ནི་ང་རང་ཚོ་བོད་པ་འདི་ཡས་བྱས། ཨ་ནི་ཕྱི་རྒྱལ་མིའི་ཁོངས་ནས་ཞལ་འདེབས་གང་མང་མང་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་ངའི་ལག་པ་ལ་དེབ་10ཅིག་སྐུ་ཚབ་དོན་གཅོད་འདུག་ཞུས་བཞག་ཡོད། ཨ་ནི་ཡང་ད་ལྟ་དེབ་དགོས་ཡོད་ཟེར་མཁན་འདི་འདྲའི་འཚང་ཁ་ཤིག་ཤིག་འདྲ་ཞིག་འདུག་ཨ་ནི་འདི་ཡིན་དུས་ཨ་ནི་ཡང་ཕ་གིའི་དེབ་དགོས་མཁན་མང་པོ་ཞེ་པོ་བྱུང་བ་ཡིན་ན། ད་སྐུ་ཚབ་དོན་གཅོད་བརྒྱུད་ནས་ཡང་བསྐྱར་ཡང་བསྐྱར་འདུག་ཞུ་གི་ཡིན། འདིའི་དེབ་འདིའི་ནང་ལ་ཉུང་མཐའ་ལ་ཌོ་ལར་25ཕུལ་དགོས་འདུག་ལོ་རེ་རེ་ལ། འདི་ད་རིང་ཐེངས་གཅིག་ངས་ཀྱིས་འདུག་སེ་ཚུར་ཞུས། དངུལ་དེ་ཕར་ཕུལ། འདིའི་རྗེས་ལ་རྣམ་པ་ཚོས་ཀྱི་དྲ་ལམ་བརྒྱུད་ནས་སྐུ་ཚབ་དོན་གཅོད་ཕར་འབྲེལ་བ་ཞུ་ཡ་དང་། ཨ་ནི་ད་ང་རང་ཚོ་ཡང་འདུག་བ་ཅིག་ཕྱི་རྒྱལ་མི་དང་གཉེན་སྒྲིག་ཡོད་མཁན། སྤུ་གུ་བུ་ཕྲུག་བཟའ་ཚང་ཡོད་མཁན་ཡིན་པ་ཡིན་ནའི། ད་ཁོ་རང་ཚོ་ལ་ཡང་ཅིག་Green Book མེད་དུས། ཨ་ནི་Blue Book དེ་ཕུལ་ཐུབ་པ་ཡིན་ན། ཨ་ནི་ང་ཚོའི་ཅིག་དམིགས་ཡུལ་དེ་ད་ག་རེད་བ། ད་ཕྱི་རྒྱལ་མི་གང་མང་མང་ཅིག་ང་ཚོ་བོད་པའི་རྩ་དོན་ཐོག་ལ་ཡང་རྒྱབ་སྐྱོར་བྱེད་ཡ་དང་། ཨ་ནི་སེམས་ཁུར་སླེབས་ཡ། ཞེན་ཁོག་སླེབས་ཡ་ཅིག་རེད་བ། འདི་ཡིན་དུས་ཨ་ནི་Blue Book དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་འདིའི་ཐོག་ལ་ཚང་མས་ཀྱི་དགོངས་པ་བཞེས་བྱས་ནས། ཨ་ནི་ད་ཅིག་དཔལ་འབྱོར་ཏོག་ཙམ་ཅིག་ད་འདིའི་ནང་ལ་ཞལ་འདེབས་གནང་དགོས་རེད། དེ་ཡིན་ནའི་ཚང་མས་ཀྱི་ད་ག་རེ་ཟེར་དགོས་རེད། འགན་དང་ཨ་ནི་རྒྱལ་ཞེན་གནང་བྱས་ནས། ཨ་ནི་ཚང་མས་དེབ་ཞུ་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད། ད་འདི་རེ་བ་རེད། ཡང་འདི་ལ་ཡིན་གཅིག་མིན་གཅིག་ལེན་དགོས་ཡོད་ཞུ་ཡ་ཡོད་མ་རེད། ཡིན་ནའི་མཐུན་འགྱུར་གནང་རོགས་གནང་བྱས་ནས། འོ་འདི་ད་ལྟ་ཕ་གིའི་སྐུ་ཚབ་དོན་གཅོད་འདུག་གནང་གི་འདུག་ཨ་ནི་དེབ་འདི་འདུག་འདི་འདྲས་ཤིག་འདུག་འདུག་བྱས་རེད་བ། ཨ་ནི་དེ་ག་ནང་བཞིན་གྱི་ད་ལྟ་ང་རང་ཚོ་བོད་རྒྱལ་དར་ཡོད་པ་བྱས། ཨ་ནི་དེ་ག་ནང་བཞིན་གྱི་ད་དེ་ལ་ཡང་ང་རང་ཚོའི་གི་བོད་པའི་འགྲེལ་བཤད་དེབ་འདི་ནང་ལ་ཡང་ཕྱག་དངུལ་ཕུལ་བ་མཉམ་དུ་བོད་པའི་འགྲེལ་བཤད་དང་རྩ་དོན་དང་། ཨ་ནི་ང་རང་ཚོའི་ཅིག་བོད་ཀྱི་ཐུན་མོང་མ་ཡིན་པའི་གི་ང་རང་ཚོའི་གི་ག་རེ་ཟེར་དགོས་རེད། ད་རྒྱལ་རབས་ལོ་རྒྱུས་དང་། དེ་གའི་ཆ་ཚང་ད་འདི་འདྲའི་གོ་བ་འཕྲོད་པ། ཨ་ནི་བོད་ནང་ལ་སེམས་ཅན་ག་རེ་ག་རེ་ཡོད་མེད་འདི་འདྲའི་གི་དངོས་གནས་སྙིང་རྗེ་པོ་ཞེ་པོ་ཅིག་འདུག་དེ་ཡིན་དུས་ཨ་ནི་ཚང་མས་གི་དོན་ཚང་མ་ཐུགས་ལ་བཞག་རོགས་གནང་། ཨ་ནི་ད་ལྟ་ཕ་གིའི་ཏ་རིག་23ནས་འདུག་ཉི་མ་བཞི་ལྔ་ཅིག་འདུག་སྒོ་ཕྱེ་གནང་གི་ཡོད་རེད། ཨ་ནི་དེའི་སྐབས་ལ་ཡ་ཨ་ནི་ད་ལྷག་བསྡད་པ་ཡིན་ན་དོན་ཚང་མས་དགོངས་པ་ཆེ་བཞེས་གནང་རོགས་གནང་བྱས་ནས། ཨ་ནི་འདི་ཅིག་འབོད་སྐུལ་འདྲ་པོ་ཞིག་འདུག་ཞུ་ཡག་འདོད་པ་བྱུང་སོང་། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་གནང་། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་ཁམས་བཟང་། མཐའ་དོན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་བོད་དོན་བདེན་མཐའ་གསལ་བ། ཨ་ནི་ང་ཚོ་བོད་མི་སྤྱི་ཡོངས་ད་ང་ཚོ་འཆམ་མཐུན་དང་། ཨ་ནི་ང་རང་ཚོ་མ་འོངས་པའི་སྲིད་སྐྱོང་དེ་རྙོག་གཞི་ཅན་ཅིག་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་ཆོལ་ཁའི་འཐེན་འཁྱེར་བྱེད་མཁན། ཨ་ནི་ད་ག་ནང་བཞིན་གྱི་ཅིག་གི་ག་རེ་ཟེར་དགོས་རེད། ད་ང་ཚོ་བོད་པའི་ནང་ཁུལ་ལ་འཁྲུག་མ་ཐེབས་ཡག་གི་མི་བཟང་པོ་ཡ་རབས་ཤེས་ཡོན་གཉིས་ལྡན་འཛམ་གླིང་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡ་སྐད་ཆ་བཤད་ཐུབ་མཁན། ཨ་ནི་ཅིག་ཕར་ཚུར་ད་ག་རེ་ཟེར་དགོས་རེད། འཛམ་བུ་གླིང་ནང་ལ་ཞེ་ས་མ་ཞུས་ན་རྒྱུག་ཐུབ་མཁན། དཀའ་ལས་རྒྱབ་ཐུབ་མཁན་འདི་འདྲའི་ཅིག་སླེབས་ཡ་ལ་གུས་པ་སྐལ་བཟང་ཚེ་རིང་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ།